With due obeisance to His Holiness the Dalai Lama, on behalf of the Tibetan Parliament in Exile, it's an honor for me to say that we have former Speaker Nancy Pelosi, who is an ardent and long-time supporter of Tibet and a very, very good friend of His Holiness. And today we also have senior advisor to President Barack Obama, Miss Valerie Jarrett. She is so close to President Obama that we can say President Obama's heart and mind is here with us today. And Richard, of course, Richard La, as I call him. Professor Ming Xie from the City University of New York. And a old, very old friend of us, Mr. Matteo Mecacci, President of International Campaign for Tibet. And all other guests present on the dais, it's my privilege to say a very warm welcome to all of you. I will not take too much time to speak in English. I would only say that despite the tragic times that we went through, it was a huge loss for us that we lost our country. But because of what we lost, the rest of the free world gained His Holiness the Dalai Lama. And since much has been said about His Holiness Dalai Lama, I'm sure he must be quite tired of listening his praises for so many days, for so many days in the last so many celebrations. ངས་དེ་རིང་གོ་སྐབས་འདི་ཟིན་བྱས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནིའུ་ཡོག་དང་ནིའུ་ཡོག་ལ་ཡང་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་གསུམ་བཅུ་དབུས་པའི་གི་ཨ་ནི་སྤྱི་འཐུས་རྣམ་པ་ཚོ་དང་དོན་གཅོད་ཐུགས་འགན་བཞེས་པའི་ཐོག་ནས་ང་དེར་མགྲོན་འབོད་བྱས་པ་རེད། ད་རིང་གི་སྟོན་མོ་ཆེན་མོ་འདི་ལ་ཡང་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ནས་བཅར་ཡག་གི་གོ་སྐབས་གནང་བ་འདི་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་འདྲ་བོ་ཅིག་སྐྱེ་བོ་ཕལ་པ་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་གསང་གསུམ་གྱི་མཛད་པ་ལ་ཨ་ནི་ཞུ་ཐུབ་ཐབས་ཡོད་མ་རེད། ཨ་ནི་ཞུ་ཡག་གི་འབད་བརྩོན་ཞུ་གི་མེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ཀུན་ཁྱབ་རེད། ཚང་མ་ལོག་མཁྱེན་གྱི་ཡོད་རེད། དེ་ཡིན་པའི་སོང་ཙང་དེའི་ཐོག་ལ་ཡང་དམིགས་བསལ་ཞུ་མ་དགོས་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྙིང་ཐག་པ་ནས་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་པ། འཇིག་རྟེན་སྤྱི་དང་འཛམ་བུ་གླིང་གི་སྐྱེ་འགྲོ། ང་ཚོ་བོད་པ་ཚོ་ལ་ཡང་དམིགས་བསལ་བཀའ་དྲིན་བསྐྱངས་བཞག་པ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ད་དེ་རིང་གོ་སྐབས་འདི་བརྒྱུད་ནས་དེ་རིང་ཕལ་ཆེར་ང་ཚོ་བོད་རིགས་འཛོམས་ཡ་མང་ཤོས་སུ་རུ་ཆགས་ཡོད་ཀྱི་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་གསུང་ཆོས་གནང་ཡོད་རེད། ད་ནང་བཞིན་གྱི་ད་རང་ཞོགས་ཀས་ནས་ཕྱིན་ད་བཀའ་སློབ་རིམ་པ་མང་པོ་ཞིག་ཕེབས་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་དུས་ཚོད་འདིའི་ནང་ལ་ཡང་སྤྱི་ཚོགས་འཕོ་འགྱུར། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་འཕོ་འགྱུར་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། བོད་ནང་ལ་ཡིན་པ་ཡིན་ན་རྒྱ་ནག་གཞུང་གི་སྲིད་བྱུས་དང་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཏང་ཡག་གི་ཨ་ནི་ཕྱོགས་ཅིག་འགྲོ་བསྡད་ཀྱི་ཡོད་རེད། ང་རང་ཚོ་བཙན་བྱོལ་ནང་ལ་ཡང་ང་རང་ཚོས་དང་དུ་རང་བླངས་བྱས། ད་དཔེར་ན་འདས་པའི་ལོ་10་15་ནང་ལོགས་ལ་ཡང་བོད་རིགས་མང་པོ་ཞེ་པོ་ཅིག་ཨ་ནི་ཕྱིའི་རྒྱལ་ཁབ་ཁག་རང་དབང་ཅན་འདི་ག་ཚོད་རེད། ད་ནུབ་ཕྱོགས་རྒྱལ་ཁབ་ཁག་མང་པོ་ཞེ་པོ་ཅིག་ནང་ལ་ཡང་གནས་སྤོས་བྱས་བྱས་བཞུགས་ཡོད་རེད། ཨ་ནི་རྣམ་པ་ཚང་མ་ལོག་ད་རིང་འདི་སྟོང་ཕྲག་13་14་ཕེབས་པ་འདི་གའི་ཚང་མ་བྱང་ཨ་མི་རི་ཀའི་ས་ཁུལ་ མི་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ནས་ཕེབས་བསྡད་པ་སོང་ཙང་། ངས་འབོད་སྐུལ་ཞུ་ཡ་འདི་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་པའི་སྐབས་ཙམ་དུ་མ་ཡིན་པའི་དུས་རྒྱུན་དུ་ནས་ཨ་ནི་ད་ལྟའི་གི་དུས་ཚོད་འདི་ལ་ཡ་ང་ཚོའི་སྤྱི་ཚོགས་ཀྱི་འགྱུར་བ་འགྲོ་གི་ཡོད་པའི་འདིའི་གནད་དོན་འདི་མཁྱེན་པའི་ཐོག་ནས་ཨ་ནི་ད་ལྟའི་མི་རབས་ཚོས་ཀྱི་བོད་པའི་སྤྱིའི་རྩ་དོན་རེད། ཨ་ནི་བོད་པའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་ཡ་ལས་འགན་འཕར་མ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོས་ཐུགས་སྣང་ཤུགས་ཆེན་པོ་ཞིག་གནང་དགོས་ཀྱི་འདུག་ལས་འགན་ཤུགས་ཆེན་པོ་ཞིག་འཁྱེར་དགོས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ང་རང་ཚོ་ནང་རྡོག་རྩ་གཅིག་སྒྲིལ་བྱུང་བ་ཡིན་ན། ཕྱི་ལ་ག་རེ་ཡིན་པ་ཡིན་ནའི་ང་ཚོ་འགྲིག་འགྲོ་གི་རེད། གལ་སྲིད་ང་རང་ཚོ་ནང་ཁུལ་རྡོག་རྩ་གཅིག་སྒྲིལ་མ་བྱུང་བ་ཡིན་ན། ཨ་ནི་ཕྱི་ལ་ཡ་གདོང་ལེན་བྱེད་ཡ་དེ་རང་བཞིན་ཁག་པོ་ཆགས་ཀྱི་ཡོད་དུས་ཙམ་པ། རྩ་བའི་སྤྱི་ཚོགས་རེད། སྤྱི་ཚོགས་ནང་ལོགས་ལ་ཡ་རྙོག་དྲ་ཆེ་ཕྲ་ཆེ་གསུམ་མང་པོ་ཆུང་གསུམ་མང་པོ་ཡོང་གི་རེད། རྙོག་དྲ་ཆེ་ཡ་ཚོ་ཆུང་རུ་བཏང་ཡ་དང་ཆུང་བ་མེད་པ་བཟོ་ཡ་ལ་ཡ་ང་ཚང་མ་ལོག་གིས་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ཨ་ནི་དོན་གྱི་གཙོ་བོ་འདི་ད་ད་རང་ཞོགས་ཀས་རྒྱལ་བ་རིན་པོ་ཆེ་བཀའ་གནང་བ་ནང་བཞིན་བྱས་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་དེ་གས་འདི་ང་ཚོ་སེམས་དབུས་ལ་ཡ་བཅངས་བྱས། ད་རིང་འདིར་འཛོམས་པའི་སྐབས་གཅིག་པོ་ལ་ཡ་ཅིག་ཐུགས་སྣང་གནང་བ་ཙམ་མ་ཡིན་པའི་གི་ད་ས་གནས་སོ་སོ་སོ་ཕར་ཕེབས་པའི་རྗེས་ལ་ཡ། ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་ཚོ་ང་ཚོ་ག་འདྲས་ག་འདྲས་སྒྲུབ་དགོས་ཀྱི་འདུག་དེ་ཚོ་མར་བང་རིམ་བསྒྲིགས་བྱས་ཨ་ལ་ཁྱིམ་ཚང་ནས་བྱས་ནས་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་འདུག་ང་ཚོ་ད་ལྟའི་སེམས་ཁྲལ་ཆེ་ཤོས་དེ་རྣམ་པ་ཚོ་ད་ལྟ་དེ་གསར་པ་ཕེབས་བསྡད་མཁན་གྱི་མི་རབས་རྒན་པ་དེ་ཚོ་བོད་པའི་སྐད་ཡིག་ཐོག་ལ་ཡིན་པ་ཡིན་ནའི་རེད། ནང་ཆོས་ཐོག་ལ་ཡིན་ནའི་རེད། གང་ཅིའི་ཐོག་ལ་ཡ་དོ་སྣང་ཡོང་བསྡད་ཀྱི་ཡོད་རེད། ད་ཡིན་ནའི་ཁྱེད་རང་ཚོའི་གི་ག་ཚོད་རེད། ད་བུ་རྒྱུད་འདི་གས་འདི་གནས་སྟངས་ག་འདྲས་ཆགས་ཡོང་བསམ་པའི་གི་ག་རེ་ཟེར་ན་དེ་ཚོ་མ་འོངས་པའི་ང་ཚོ་བོད་པའི་སོན་རྩ་ཆགས་ཀྱི་ཡོད་པ་སོང་ཙང་དེ་ཚོ་དེ་གས་དེ་ལ་ཡ་ཡག་པོ་བྱས་ནས་གསོ་སྐྱོང་བྱེད་ཡ་དེ་ད་ལྟའི་མི་རབས་ཀྱིས་ཡག་པོ་བྱེད་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་དཀའ་ངལ་ཆེན་པོ་ཅིག་འཕྲད་ཡ་གི་ཉེན་ཁ་ཅིག་ཡོད་བསྡད་པ་རེད། དེ་ཡིན་དུས་ཙམ་པ་ཉེན་ཁ་འདི་སེམས་ལ་བཞག་པའི་ཐོག་ནས་ད་ལྟ་ནས་ཨ་ནི་གྲ་སྒྲིག་ག་འདྲས་གནང་དགོས་ཡོད་མེད་དེ་ཨ་ནི་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་འདུག་ད་རིང་རྣམ་པ་ཚོ་འདིར་འཛོམས་བསྡད་པའི་ཐོག་ལ་ཡ། དཔེར་ན་བོད་རིགས་སྤྱི་མཐུན་ཚོགས་པ་ཟེར་རུ་ཕྱིན་པ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་རྒྱལ་བ་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་པ་ཡིན་ནའི་ང་ཚོ་བོད་པ་དེ་གས་འཛོམས་ཐུབ་ཀྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་མ་ཐུབ་པའི་ཉི་མ་ཅིག་ཤར་བ་ཡིན་ན། ང་ཚོ་ད་ལྟའི་གི་ནུས་པ་འདི་ནང་བཞིན་ཅིག་སྤུངས་ནས་གནས་ཐུབ་ཀྱི་རེད་མ་རེད་འདི་དགོངས་པ་བཞེས་དགོས་རེད་བ། འདས་པའི་ལོ་50 60་རིང་ག་ལ་ཡ་རྒྱལ་བ་རིན་པོ་ཆེ་སྐུ་ལས་ཞེ་པོ་ཞིག་བསྐྱོན་གནང་། མང་གཙོའི་ལམ་སྲོལ་གྱི་ཐོག་ནས་འོས་བསྡུ་བྱས་བྱས་ད་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཀྱིས་ཅིག་འཛིན་སྐྱོང་གི་ད་ཆབ་སྲིད་ཀྱི་ལས་དོན་བྱེད་ཡག་གི་ལམ་ཁ་ཅིག་སྒང་ལ་ཞུགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི། འདི་ཚགས་ཚུད་པོ་ཡོང་དང་མི་ཡོང་ཟེར་ཡ་དེ་མི་མང་ལ་རག་ལས་ཀྱི་ཡོད་རེད། ད་རིང་འདིར་14000 14000འཛོམས་ཡོད་རེད། ཨ་ནི་མི་མང་ཚོགས་འདུ་ཚོགས་པའི་སྐབས་ལ་ཨ་ནི་མང་པོ་ཅིག་སྤྱི་ཚོགས་ཁོ་རང་ལ་ཡང་འབྲེལ་བ་མ་བྱས་བྱས་ཕྱི་ལོགས་བསྡད་བསྡད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེའི་སྒང་ལ་ཡང་དཔེར་ན་ང་ཚོ་དང་བླངས་དཔྱ་ཁྲལ་བསྡུ་ཡས་སུ་རུ་ཕྱིན་པ་ཡིན་ནའི་སྤྱི་པ་ལ་ཡ་བསྡུ་དགོས་བྱུང་བ་ཡིན་ན་ཨ་ནི་ཅིག་འཚེར་པོ་འདྲ་བོ་ཞེ་པོ་བྱས། སོ་སོའི་གྲོགས་པོ་གྲོགས་མོ་ཚོ་སྡེ་བ་ཐུག་ག་ཡོང་པའི་སྐབས་ལ་ཡ་ད་ཌོ་ལར་200 300 400 500་དེ་འདྲའི་འགྲོ་སོང་བཏང་བྱས་བྱས་བསྡད་ཀྱི་འདུག་བ། བྱས་ཙང་ང་ཚོ་ད་ཁ་འཐོར་ནས་བསྡད་ཡོད་རེད་དེ། ཡིན་ནའི་སྤྱི་ཚོགས་གཅིག་ནང་ལོགས་ལ་ཡ་ཚུར་འཛུལ་བྱས། ཕྱི་ལོགས་ཐོན་ནས་མ་བསྡད་པ་བྱས་བྱས་མཉམ་རུབ་བྱས་ནས་ནུས་པ་བཏོན་པ་ཡིན་ན་མི་རེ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 ་གིས་ཨ་ནི་ལས་དོན་སྒྲུབ་བཞག་པ་འདི་གིས་ཕ་གིར་རྡ་རམ་ས་ལར་ལས་ཀ་བྱེད་མཁན་ལས་ཀ་བྱས་བསྡད་ཡོད་རེད། ཁྱེད་རང་ཚོ་དཔལ་འབྱོར་ཡོད་མཁན་གྱིས་དཔལ་འབྱོར་གྱི་ནུས་པ་སྤུངས། མི་ཡོད་མཁན་མིའི་ནུས་པ་སྤུངས་བྱས་ང་ཚོ་འདུག་ཕྱིར་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བའི་སྐབས་དང་བླ་ཆེན་རྣམ་པ་ཚོ་ཕེབས་པའི་སྐབས་ལ་ཡ་ཨ་ནི་ཅིག་ཞེ་པོ་ཅིག་ཡིན་མདོག་མདོག་འདྲ་བོ་བྱས། ཨ་ནི་ཕར་ཕྱིན་ཚར་བའི་རྗེས་ལ་ཡ་སྤྱི་ཚོགས་ལ་འབྲེལ་བ་མེད་པ་བྱས་ནས་བསྡད་བསྡད་པ་ཡིན་ན་ང་ཚོ་གཞུང་མང་ཏན་ཏན་གྱོང་གུན་ཆེན་པོ་ཅིག་རག་གི་རེད། འདི་ལ་ཡ་ཐུགས་བསམ་བཞེས་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཚོགས་གཙོ་སྤེན་པ་ཚེ་རིང་མཆོག